བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་སྤྱི་ཟླ་9པའི་ཚེས་5ཉིན། ལག་ལེན་37མ་དང་ལམ་གཙོ་རྣམ་གསུམ་གྱི་བཀའ་ཆོས་འཕྲོ་སྐྱོང་མཛད་པའི་ཁྲོད། ཐེངས་འདིའི་ཆོས་འབྲེལ་གསོལ་འདེབས་ཞུ་མཁན་ལྷོ་ཨེ་ཤི་ཡའི་དད་ལྡན་སློབ་མ་རྣམས་ནས་དེ་རིང་རྒྱ་གར་ནང་དུ་དགེ་རྒན་ཉིན་མོ་སྲུང་བརྩི་ཞུ་བཞིན་པ་དང་འབྲེལ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགེ་རྒན་ཉིན་མོའི་འཚམས་འདྲི་ཞུས་སོང་བ་དང་། ལྷག་པར་དུ་སྐབས་དེར་ཝེད་ནམ་ནས་ཡིན་པ་སློབ་མ་ཞིག་གིས་རང་ཉིད་སངས་རྒྱས་ས་ལ་འགྲོ་བར་བླ་མ་ལ་དད་གུས་དེ་གལ་ཆེ་ཆུང་ག་ཚད་ཆགས་ཀྱི་ཡོད་པ་སྐོར་ལ་བཀའ་འདྲི་ཞུས་སྐབས། ༸གོང་ས་མཆོག་གིས་ཆོས་ཕྱོགས་ནས་རང་ཉིད་སངས་རྒྱས་ཀྱི་སར་འགྲོ་བ་ལ་དགེ་བའི་བཤེས་གཉེན་ནི་གལ་ཆེན་པོ་ཆགས་ཀྱི་ཡོད་ནའང་། བཤེས་གཉེན་དེའི་མཚན་ཉིད་ཚང་མིན་བརྟག་དཔྱད་བྱ་རྒྱུ་ཤིན་ཏུ་ནས་གལ་ཆེ་ཡིན་པ་དང་། སྤྱི་ཡོངས་ནས་སློབ་གྲྭའི་དགེ་རྒན་ཞིག་ལ་མཚོན་ནའང་། ཕྲུ་གུའི་སློབ་སྦྱོང་དང་མདུན་ལམ་ཡག་པོ་ཡོང་ཆེད། དགེ་རྒན་དེ་ལ་ཤ་ཚ་དང་བརྩེ་བ། དེ་བཞིན་སེམས་ཁུར་དགོས་གནད་ཡིན་པ་ལམ་སྟོན་བཀའ་སློབ་བཀའ་དྲིན་སྩལ་སོང་། སྤྱི་ཡོངས་ནས་དཔེར་ན་ང་ཚོས་སློབ་གྲྭ་ཕྲུ་གུ་གཅིག་སློབ་སྦྱོང་ཡག་པོ་ཡོང་བ་ལ་ཡ་ཕྱོགས་གཅིག་ནས་དགེ་རྒན་ཁོ་རའི་ཚད་ལོངས་ཤིག་དགོས་རེད། གཉིས་ནས་དགེ་རྒན་གྱིས་ལབ་བཞག་པ་དེ་ཨེ་ནི་བོད་སྐད་ག་ཟེར་རེད། ཁ་ལ་ཉན་པོ་བྱས་བྱས། བྱས་ནས་འོ་ད་སྤྱིར་བཏང་གི་སློབ་སྦྱོང་བྱེད་པའི་ཁ་ཐུག་ལ་ཡིན་ནའི་དགེ་རྒན་དང་དགེ་ཕྲུག་གི་འབྲེལ་བ་དེ་གལ་ཆེན་པོ་འདུག་ག། དགེ་རྒན་དེ་དགེ་ཕྲུག་ལ་ཡ་དངོས་གནས་ཅིག་ཤ་ཚ་བྱས་ནས་ད་དེ་ཡང་ད་འཛིན་གྲྭའི་ནང་ལ་ཡོད་པའི་སྤུ་གུ་དེ་གི་མི་ཚེ་ད་ཡག་པོ་བྱུང་ཡག་དོན་དག་ལ་དེ་སློབ་སྦྱོང་བྱེད་ཀྱི་ཡོད་རེད། ཨེ་ནི་དགེ་རྒན་གྱི་བསམ་བློའི་ནང་ལ་ཡ་ད་སྤུ་གུ་དེ་གི་མི་ཚེ་གང་པོ་ཡག་པོ་བྱུང་ཡག་གི་འགན་སེམས་ཁུར་ཞིག་ཡོད་པ་བྱས་བྱས། དགེ་རྒན་གྱི་ངོས་ནས་ཅིག་ད་ག་ཚོད་ད་ཕོགས་ཟ་ཐུབ་ཙམ་བྱས། ཨེ་ནི་ཅིག་སེམས་ཁུར་མེད་པ་བྱས་ཕྱིན་པ་ཡིན་ན། དགེ་ཕྲུག་སློབ་གྲྭ་སྤུ་གུ་ཚོའི་ངོས་ནས་ཡིན་ནའི་གུས་ཞབས་སླེབས་ཀྱི་མ་རེད། ས་དེ་འདྲ་ཡིན་དུས་ཚུར་གུས་ཞབས་ཡོང་བ་ལ་ཨེ་ནི་ཕར་ཤ་ཚ་དགོས་རེད། ས་ད་སྤྱིར་བཏང་གི་ཨེ་ནི་སློབ་སྦྱོང་སྤྲད་མཁན་དགེ་རྒན་ཅིག་ཡིན་ནའི་འོ་ད་གང་ལྟར་གཞན་ལ་བརྩེ་བ་དང་། གཞན་ལ་བརྩེ་བ་དེ་འདོད་ཆགས་དང་འབྲེལ་རེད། ཅིག་གི་བློ་རྒྱ་ཆུང་ཆུང་མེད་པ་བྱས། ད་སྤུ་གུ་འདི་གི་ཨེ་ནི་རིག་པ་ག་འདྲས་འདུག་ག། ཨེ་ནི་སྤུ་གུ་འདི་གི་སློབ་སྦྱོང་མ་འོངས་པ་ལ་ཡ་སློབ་སྦྱོང་མཐོ་རིམ་སློབ་སྦྱོང་བྱེད་དུས་སློབ་སྦྱོང་ག་འདྲས་སྒང་ལ་ཕྱིན་ན་ཡག་ག་འདུག་ག། དེ་ཚོའི་གྲས་དགེ་རྒན་གྱིས་ཏོག་ཙམ་ཞིབ་འཇུག་བྱེད་དགོས་བཟོ་ཞིག་འདུག། ཨེ་ནི་སྤུ་གུ་ཁོ་ར་ད་རང་གི་ཁམས་དང་མོས་པ་དང་གནས་ཚུལ་འདུག་བསྟན་ཡོང་དུས་ཙང་ནས་རང་ཞུ་གོ་སི་པེ་ཤ་ལི་སི་དམིགས་བསལ་གྱི་ད་སློབ་སྦྱོང་བྱེད་ཡ་དེ་འདྲའི་གཞི་རྩ་འདིའི་སྒང་ལ་ཕྱིན་ན་ཡག་པོ་འདུག་ག་ཟེར་ནས་དགེ་རྒན་གྱིས་མར་ཏོག་ཙམ་སློབ་སྟོན་རུ་བྱེད་ཐུབ་ཡ་དེ་འདྲའི་ཅིག་གལ་ཆེན་པོ་འདུག་ག། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་དྲི་བ་དྲིས་ལན་ཞུ་རྒྱུའི་དུས་ཚིགས་དེའི་སྐབས་ལ་ཨིན་ཌོ་ནེ་ཤི་ཡ་ནས་ཡིན་པ་མེ་རི་ཡ་ན་ཞུ་མཁན་ཞིག་གིས་མགོན་པོ་མཆོག་ལ། ང་ཚོ་ཉིན་རེའི་འཚོ་བའི་ནང་དུ་གཞན་ལ་ཕན་སེམས་དང་སྙིང་རྗེ་སྒོམ་མཁན་ཞིག་ལ་སྤྱི་ཚོགས་ནང་དུ་ཁག་ཅིག་གིས་བྱབ་ཆུང་དུ་བརྩི་མཁན་ཡོང་གི་ཡོད་པའི་སྐོར་ལ་བཀའ་འདྲི་དགོངས་སྐོར་ཞུས་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་ནི་མི་དེ་ཉིད་འཚར་ལོངས་བྱུང་སའི་སྤྱི་ཚོགས་ཁོར་ཡུག་དབང་གིས་ཁྱད་པར་ཡོང་གི་ཡོད་ནའང་། སྙིང་རྗེ་སྒོམ་མཁན་མི་དེ་ཉིད་ནས་ཕ་རོལ་པོ་ལ་སྙིང་རྗེ་ཀུན་ནས་བསླང་དགོས་པ་ལས་ཞེ་སྡང་གི་དབང་དུ་མི་འགྲོ་བ་དགོས་ཀྱི་རེད་ཅེས་བཀའ་ལན་འདི་ལྟར་བསྩལ་ཡོད་པ་རེད། ད་ང་ཚོ་སྤྱི་ཚོགས་ཀྱི་ཁོར་ཡུག་ལ་ཁྱད་པར་ཅིག་ཡོད་ས་རེད། ཅིག་ད་ཚེ་འདི་རྐྱང་རྐྱང་ཆགས་སྡང་རྐྱང་རྐྱང་མ་གཏོགས་བསམ་བློ་མ་འཁོར་མཁན་གྱི་སྤྱི་ཚོགས་ནང་ལོགས་ལ་ཡ་ཨེ་ནི་དངོས་གནས་ཅིག་ད་བཟོད་པའི་ཉམས་ལེན་དང་བྱམས་པ་དང་བརྩེ་བ་དང་དེ་འདྲས་ཀྱི་ཉམས་ལེན་བྱེད་དུས་མི་དེ་བྱབ་ཆུང་རུ་ཅིག་མཐོང་བྱས། ཨོ། ཀོ་དེ་འདྲས་ཀྱི་ད་རྐྱེན་ཡོང་སྲིད་པ་རེད། ད་གང་ལྟར་ཨེ་ནི་ང་རང་ཚོ་ཨེ་ནི་བྱམས་པ་དང་སྙིང་རྗེ་སྒོམ་ཡ་ཟེར་དེ་དེ་རྒྱུ་མཚན་རྒྱ་ཆེན་པོ་ཞིག་གི་ཐོག་ནས་ཨེ་ནི་བཟོད་པའི་ཉམས་ལེན་དང་ཆོག་ཤེས་ཀྱི་ཉམས་ལེན་དང་མང་པོ་ཞིག་འདུག་ཟེར་ནས་ད་མདོར་ན་ད་གིན་ཡང་ད་ལབ་པ་ནང་བཞིན་ཨེ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཟེར་དེ་དེ་འདུག་ཟེར་ནས་ཡོང་བསྡད་དུས་ཙང་ནས་ཨེ་ནི་དཀའ་ངལ་ག་འདྲ་ཞིག་འཕྲད་པ་ཡིན་ནའི་ཁོ་རང་དངོས་ཡོད་གནས་ཚུལ་དང་མཐུན་པ་ཞིག་གི་ཐོག་ནས་ཨེ་ནི་གཞན་ལ་ཕན་ཐོགས་བྱེད་ཡ། ཨེ་ནི་གལ་ཏེ་དངོས་ཡོད་གནས་ཚུལ་ལ་ཡ་དེ་འདྲས་ཀྱི་ད་ཉམས་ལེན་བྱས་ཡོང་དུས་མི་ཡི་དཔེ་བྱབ་ཆུང་བར་བརྩིས་ནས་ཨེ་ནི་ཅིག་ཐུབ་ཚོད་བྱེད་ཡ་བཟོ་འདྲ་དེ་འདྲས་ཡོང་བའི་ཁ་ཐུག་ལ་ཡང་ཁོ་རང་ཕ་གི་ད་དེ་ག་ཟེར་དགོས་རེད། ཕ་གི་གཞན་དབང་ལ་བཏང་པ་ཡིན་ན་ཨེ་ནི་ཕུགས་ལ་ཡ་ཁོ་རང་ཚོ་ཕ་རོལ་པོ་ལ་ག་ད་གྱོང་རག་གི་ཡོད་རེད། ང་རང་ཚོའི་ཨེ་ནི་ཁོ་དཀའ་ངལ་རུ་འཕྲད་སྲིད་པ་ཡིན་དུས་ཙང་ན་ཡང་ཁོ་བཏང་སྙོམས་བྱས་བཞག་བྱས་ཅིག་ད་ག་ད་ཕ་གི་ གཞི་རྩའི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་སྔ་ཐོག་དྲ་ཐོག་ནས་དུས་ཡུན་ཆུ་ཚོད་2ཙམ་རིང་ལ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་37མ་དང་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་གཞུང་འཕྲོ་སྐྱོང་མཛད་པའི་ཁྲོད། ང་ཚོ་སུ་འདྲ་ཞིག་ཡིན་རུང་སོ་སོའི་ཕ་མེས་ཀྱི་ཆོས་གང་ཡིན་པ་དེ་ག་རང་བྱས་ན་ཡག་པོ་ཡོད་པ་དང་། འཛམ་གླིང་འདིའི་སྟེང་གི་ཆོས་ལུགས་ནང་ཁུལ་ཐུགས་མཐུན་ཁྲིམས་གཙང་དགོས་གལ་ཡིན་པ་སོགས་ཐུགས་བརྩེ་བ་ཆེན་པོས་ལམ་སྟོན་རྒྱ་ཆེ་མཛད་ཡོད་པ་རེད། གསར་འགྱུར་མཁོ་གཏོང་བ་ཨ་རི་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ལམ་གཙོ་རྣམ་གསུམ་ཟེར་དེ་ ཉུང་ཉུང་ཞེ་དྲག་བྱས། ལམ་གྱི་གཙོ་བོ་རྣམ་པ་གསུམ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་དཔེ་ག་ད་པའི་ག་སོགས་རེད། ཐེག་པ་ཆེ་ཆུང་གི་ལམ་གྱི་གནད་ཚང་མ་ཚུར་བསྡུས་ནས་གསུངས་བཞག་པ་ཞིག་རེད་འདུག་ག། ད་ངེས་འབྱུང་བྱང་སེམས་ཡང་དག་ལྟ་བ་གསུམ་པོ་དེ་བྱས་ནས་ད་འདི་རྗེ་རིན་པོ་ཆེ་གིས་ད་ཁོ་རང་གིས་ད་ལོ་མང་པོ་ད་སློབ་གཉེར་གནང་། དེ་ནས་ཨེ་ནི་ཚོགས་བསགས་སྒྲིབ་སྦྱོང་དང་འབྲེལ་བའི་ཐོག་ནས་ཨེ་ནི་བྱ་བྲལ་གནང་ནས་ཉམས་བཞེས་གནང་ནས་ད་དེ་འདྲའི་གི་ཐོག་ནས་ཚུར་ཨེ་ནི་ཉམས་མྱོང་ཚུར་ཕྱོགས་བསྡུས་གནང་བཞག་པ་ཞིག་ཆགས་བསྡད་ཡོད་རེད།